ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ། བཀྲ་ཤིས་བདེ་ལེགས། ང་ཆོས་ཅན། དེ་རིང་ང་ཚོ་གི་གསར་འགྱུར་ནང་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་ཉི་ཧོང་ནང་བོད་སྐོར་གསུང་བཤད་གནང་ཡོད་པ་དང་། ཆབ་སྲིད་བཙོན་པ་ཡེ་ཤེས་ཆོས་སྒྲོན་ལགས་གཟུགས་པོ་གི་གནད་དོན་རྐྱེན་པས་སྨན་ཁང་དུ་སྨན་བཅོས་བྱེད་དགོས་བྱུང་ཡོད་པའི་གནས་ཚུལ། དེ་བཞིན་བོད་མི་མི་ཉུང་བ་ཞིག་ལ་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་སོགས་བཤད་རྒྱུ་ཡིན་པས་རྣམ་པ་ཚོ་མུ་མཐུད་དུ་ཉན་རོགས་ཞུ། བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་ཉི་ཧོང་ནང་བཙན་བྱོལ་བོད་མི་གི་དམངས་གཙོ་འཕེལ་རིམ་དང་དེང་སྐབས་བོད་ནང་གི་ཛ་དྲག་གི་གནས་ལུགས་སོགས་ཀྱི་ཐད་གསུང་བཤད་གནང་གི། སྤྱི་ཟླ་4་པ་གི་ཚེས་3་ཉིན་ཉི་ཧོང་གི་གལ་ཆེ་གི་ཆབ་སྲིད་ཞིབ་འཇུག་ལྟེ་གནས་ཁང་། Japan Institute for National Fundamentals ཞེས་པ་ནང་ཉི་ཧོང་གི་སྲིད་བློན་ཟུར་པ་གཙོས་པའི་གི་མི་སྣ་500་སྐོར་ཞིག་ཚོགས་བཅར་ཐོག་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་བཙན་བྱོལ་བོད་མི་གི་སྤྱི་ཚོགས་ནས་འདས་པའི་གི་ལོ་ངོ་50་རིང་དམངས་གཙོ་འཕེལ་རྒྱས་ཡོང་ཐབས་དང་འཚེ་མེད་ཞི་བའི་གི་ལྟ་གྲུབ་གོང་འཕེལ་ཆེད་འབད་བརྩོན་གནང་དང་གནང་མུས་ཡིན་པའི་གི་འགྲེལ་བརྗོད་དང་། དེ་བཞིན་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད། བོད་ནང་བོད་མིའི་འུ་ཐུག་ཐབས་ཟད་ནས་རང་ལུས་མེར་སྲེག་བྱེད་བཞིན་པའི་གི་རྒྱུ་རྐྱེན་གཙོ་བོ་སོགས་ཀྱི་ཐད་ལ་ངོ་སྤྲོད་བྱས་འདུག། ཚོགས་བཅར་བ་ངོས་ནས་བོད་ཀྱི་ཛ་དྲག་གི་གནད་དོན་ལ་སེམས་འཚབ་དང་གདུང་སེམས་མཉམ་སྐྱེད་ཡོད་སྐོར་གསུངས་འདུག། ཡང་ལྷ་ས་བྱང་ཕྱོགས་གྲྭ་བཞི་བཙོན་ཁང་ནང་དུས་ཡུན་ལོ་ངོ་15་ཁྲིམས་ཆད་འཁུར་བཞིན་པའི་གི་ཆབ་སྲིད་བཙོན་པ་ཡེ་ཤེས་ཆོས་སྒྲོན་གློ་བུར་དུ་ཛ་དྲག་གི་ནད་མནར་བྱུང་སྟེ་ཟླ་བ་སྔོན་མ་གི་ནང་ལྷ་ས་གྲོང་ཁྱེར་སྤྱི་བདེ་སྨན་ཁང་དུ་ཛ་དྲག་སྨན་བཅོས་བྱེད་དགོས་བྱུང་ཡོད་འདུག། ཡེ་ཤེས་ཆོས་སྒྲོན་ནི་དེ་སྔོན་ཕྱི་ལུགས་སྨན་པ་རྒན་ཡོལ་ཕྱིན་རྗེས་ལྷ་ས་ར་མོ་ཆེ་ས་ཁུལ་ཁོངས་སུ་གནས་སྡོད་བྱེད་ཀྱི་ཡོད་པ་དང་། སྤྱི་ལོ་2008་ལོ་གི་ཞི་རྒོལ་ཆེན་མོ་སྐབས་ལྷ་ས་གྲོང་ཁྱེར་སྤྱི་བདེ་ཚན་པས་གློ་བུར་ཆེད་ནས་འཛིན་བཟུང་བྱས་ཏེ། ལོ་དེ་གི་སྤྱི་ཟླ་11་གི་ཚེས་8་ཉིན་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་གསང་གནས་དང་གནས་ཚུལ་ཕྱི་ཕྱོགས་སུ་མཁོ་སྤྲོད་བྱས་པའི་ཉེས་འཛུགས་འོག་དུས་ཡུན་ལོ་ངོ་15་བཙོན་འཇུག་བྱ་རྒྱུ་གི་ཁྲིམས་ཐག་བཅད་དེ། ལྷ་ས་ཡོད་པའི་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། དེ་མིན་ཡང་ལྷ་ས་ནས་ལོ་ན་རྒན་པ་གི་གཙོ་བོ་གི་བོད་མི་ཁག་ཅིག་རྒྱ་གར་དུ་གོང་ས་མཆོག་གི་སྐུ་མདུན་དུས་འཁོར་དབང་ཆེན་ཞུ་བར་བཅར་བའི་གི་ནག་ཉེས་འོག་བཙོན་འཇུག་བྱས་པའི་གི་བོད་མི་ཁག་ཅིག་གློད་གྲོལ་བྱུང་ཡོད་པའི་གི་གནས་ཚུལ་ཐོན་གི། ཡང་བོད་མདོ་སྟོད་ཡེ་ཤེས་ནང་ཆེན་གྱི་གླུ་བ་ཨོ་རྒྱན་བསྟན་འཛིན་གཙོས་པའི་གི་བོད་མི་ཁག་ཅིག་ཆབ་སྲིད་དང་འབྲེལ་བའི་གི་ཉེས་མིང་འོག་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་གི། འདི་ལོ་བོད་སྤྱི་ཟླ་2་པ་གི་ཟླ་དཀྱིལ་དང་ལྷ་ས་ཡེ་ཤེས་ནང་ཆེན་རྫོང་གི་གླུ་བ་ཨོ་རྒྱན་བསྟན་འཛིན་ལགས་ཁོང་གི་ཆེད་སྒྲིག་འོད་སྡེར་སྙན་གྲགས་ཀྱི་གཞི་རྒྱན་ཞེས་པའི་གི་ནང་གོང་ས་མཆོག་དང་རྒྱལ་བ་ཀརྨ་པ། བཀའ་བློན་ཁྲི་པ་བློ་བཟང་སེང་གེ་བཅས་ལ་བསྟོད་གླུ་དང་ཆབ་སྲིད་དང་འབྲེལ་བའི་གི་གླུ་གཞས་ལེན་པའི་གི་ཉེས་མིང་འོག་འཛིན་བཟུང་བྱས་ཏེ། སྤྱི་ཟླ་3་པ་གི་ཚེས་20་ཉིན་ཡེ་ཤུལ་དུ་ལོ་2་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་གི། ཡང་ནང་ཆེན་ས་གནས་སུ་སླར་གསོ་དང་སྐད་འབོད་བྱས་པའི་གི་ཉེས་མིང་འོག་འོད་དགེ་ཞུ་བ་ཞིག་ལ་ལོ་3་དང་ཡོན་ཏན་ཕུན་ཚོགས་ཞུ་བ་ཞིག་ལ་ལོ་2་བཅས་ཀྱི་ཁྲིམས་ཐག་བཅད་ཡོད་པ་མ་ཚད། འདི་ལོ་སྤྱི་ཟླ་དང་པོ་གི་ཚེས་23་དང་24་ཉིན་བྲག་འགོ་དང་གསེར་རྟ་གཙོས་པའི་གི་ཞི་བའི་ངོ་རྒོལ་བྱེད་མཁན་བོད་མི་10་ལ་ལོ་3་ནས་13་གི་བར་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཡང་ཨ་མི་རི་ཀ་ཁ་ལི་ཧྥོར་ནི་ཡ་མངའ་སྡེ་ཨོག་ལན་ས་གནས་སུ་ཨོ་ཁེ་སི་ཞེས་པའི་གི་མཐོ་སློབ་སློབ་གྲྭ་ཆེན་མོ་གི་ནང་སྤྱི་ཟླ་4་པ་གི་ཚེས་2་ཉིན་ཁོ་རི་ཡ་མི་ཞིག་གིས་མེ་མདའ་གང་བྱུང་བརྒྱབ་པའི་གི་དོན་རྐྱེན་འོག་མི་བདུན་རྐྱེན་ལམ་དུ་བཏང་བའི་གི་གྲས་སུ་འདས་གྲོངས་སུ་ཕྱིན་པའི་གི་བོད་གཞུང་གི་གཞུང་ཞབས་མི་སྣ་བསོད་ནམས་ཆོས་སྒྲོན་ལགས་ལ་བཙན་བྱོལ་བོད་གཞུང་གི་བཀའ་ཤག་གིས་མྱ་ངན་གུས་འདུད་ཞུས་གི། བསོད་ནམས་ཆོས་སྒྲོན་དམ་པ་ནི་སྤྱི་ལོ་2005་ལོར་ལྡི་ལི་མཐོ་སློབ་ནས་མཐར་སོན་པའི་གི་རྗེས་བོད་གཞུང་གི་ལས་བྱེད་གནང་བ་དང་། སྤྱི་ལོ་2008་ལོ་ལ་ཤེས་རིག་ལས་ཁུངས་ཀྱི་རྒན་དྲུང་དུ་གོ་གནས་བྱུང་སྟེ། དེ་ནས་ཁོང་ལོ་2་ཀྱི་གོང་ལ་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡ་གི་ནང་ཕེབས་ནས་སྨན་ཞབས་པའི་ལས་རིམ་དོན་གཉེར་གནང་ཕྱིར་མངའ་སྡེ་ཨོ་ཁེ་སི་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་བྱས་འདུག། རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་།